སྒོ་མང་ང་ཟིག་གི་སྟེང་ནས་དཔྱད་གཞི་ཟིག་བཀོད་པ་མ་གཏོགས་མཐའ་གཅིག་ཏུ་འདི་ཡིན་ནི་རེད། འདི་མིན་ས་མི་འགྱོ་གི་ཟེར་ན་གཏན་འཁེལ་ཐུབ་ནི་མ་རེད། ད་ར་ད་དགེ་འདུན་ཆོས་འཕེལ་གྱིས་འདི་ནང་གཅིག་བྱས་ན། རྒྱུ་མཚན་ཅི་ཡང་མེད་པའི་འདོད་རྒྱལ་གྱི་ཐ་སྙད་ཙམ་ཡང་ཡིན་སྲིད་ཟེར་ནི་རེད། གཅིག་བྱས་ན་ད་རྒྱུ་མཚན་ཅི་ཡང་མེད་པའི་རང་འདོད་རྒྱལ་གྱི་ཐ་སྙད་ཟིག་དེ་ཡིན་པ་ཡང་སྲིད་པ་ཡོད་གི་ད་གསུངས་རེད། དེ་སོང་ན་གཅིག་བྱས་ན་ད་རུང་གནའ་རྫས་ཞིབ་འཇུག་དང་འདི་མོ་གི་ཁྲོད་ནས་མ་འོངས་པ་ན་ང་ཆོ་གི་ས་ཆ་འདི་བོད་ཟེར་ནི་འདོགས་དགོས་རྒྱུ་གི་རྒྱུ་མཚན་ན་དཔང་རྟགས་གསལ་བོ་རྙེད་སྲིད་པ་རེད་ད། གང་ལྟར་དེ་མ་རྙེད་པའི་བར་དེ་ང་ཆོ་གིས་ད་དེའི་གི་འདོད་ཚུལ་མང་བོ་ངོས་བཟུང་ནི་ད་བོད་ཟེར་རྒྱུའི་ཐ་སྙད་ཐོགས་སྟངས་བཤད་ཚུལ་དེ་མོ་མང་ཟིག་ཡོད་པ་ཙམ་གི་ཐོག་ནས་གནས་སྐབས་འདུག་རྒྱུ་མ་གཏོགས་ང་ཆོས་ཐག་བཅད་ས་འཇོག་ནི་མ་རེད་བསམ་གི། དེའི་སོང་ཙང་གི་ད་གི་ཉིད་གི་ཆི་ཟིག་རེད་ཟེར་ན། དེ་རེད་ད། བོད་ཟེར་ནོ་ཐ་སྙད་དེ་མི་རིགས་གཞན་ཟིག་གིས་ཚུར་ར་བཏགས་འོང་ནི་ད། མི་རིགས་གཞན་ཟིག་གི་ཆ་གི་ཚུར་ར་འབོད་སྟངས་གི་ཐོག་ནས་གི་ཅིག་དེ་ལད་ཟློས་ཡོང་ནི་དེ་མིན་པ་ད་དགེ་འདུན་ཆོས་འཕེལ་གི་ཡིན་ན་འདི་ནས་སྒྲ་རིག་པའི་སྐད་གདངས་རིག་པའི་འཇོག་སྟངས་གི་ཐོག་ནས་གཏན་འཁེལ་ཡོང་ནི་རེད། ད་གི་ཅིག་ཧ་གོ་དགོས་ཀྱི་ཟེར། རྒྱ་གར་གི་བོ་ཊ་ཟེར་གོ་ནོ་དེ་བོད་ཟེར་ནོ་ཆེས་གནའ་བོའི་སྐད་གི་ནང་བོ་ད་ཏ་གཉིས་ཀ་ཤིན་ཏུ་གསལ་བར་ཐོན་པའི་དབང་གིས་ད་བོད་ཟེར་ནི་ད་གི་བོ་ཊ་ཟེར་ནི་རང་ཤུགས་གི་ཡོང་ནི་འདྲ་འདྲ། ད་གི་ད་རྒྱ་གི་ཐུ་བོ་ཟེར་གོ་ནོ་དེ་བོད་གི་སྔ་ན་ཏ་པོ་ཟེར་ནོ་གི་ཏ་ཟེར་རྒྱུ་ཆེ་ཆུང་གི་ཏ་དེ་ཟ་ནས་ཡང་ཧ་ར་ཡི་གེ་བསྒྱུར་ན་ཐུ་ཟེར་ནི་བྲིས་ནི་རེད་ཟེར་གོ་གི་རྒྱ་ཆ་གི། གང་རེད་ཟེར་ན་བོད་ཟེར་རྒྱུ་དེ་དང་མ་ནས་བོད་གི་མྱིང་རེད། ཆེས་གནའ་བོའི་དུས་ནས་ཡོད་གི་ཟེར། ད་གི་བོད་ཆ་གི་ང་བོད་ཆེན་པོ་ཡིན་ཟེར་གྱི་ཀ་རྒྱ་ཡིག་གི་ཏ་ཟེར་སྔ་ན་སྦྱར་ནི་ད་བོད་དེ་བོད་གི་རང་སྐད་རང་ཡིན་པ་ཆེ། རྒྱ་ཡིག་གི་ཏ་དེ་སྔ་ན་བཞག་ན་དང་པོ་ཏ་པོ་ཟེར་འབོད་ཚུལ་ཡོད་གི་ཟེར། དེའི་ཕྱིར་འོང་དེའི་སྒྲ་དེ་ཡང་ཧ་ར་གཅིག་འགྱུར་ནི་ཐུ་བོ་ཟེར་ནི་འོང་ནི་རེད་ཟེར་གོ་གི། དེ་བཞིན་དུ་ད་མི་རིགས་གཞན་དང་དེང་སང་གི་ཅི་ད་ཐི་པེ་ཊི་ཅན་པོ་དེ་ཅན་པོ་དེ་ཆ་ཚང་བ་ད་འབོད་སྟངས་དེ་ཐམས་ཅད་པོ་བོད་ཟེར་ནོ་སྒྲ་དེའི་གི་རྨང་གཞི་གི་ཐོག་ནས་ཧ་ར་སོང་ནི་ཡིན་དུས་མི་རིགས་གཞན་ཟིག་གིས་བཏགས་ནི་མིན་པ་ད་གི་ཅི་ཕལ་ཆེར་གཏན་འཁེལ་སོང་ནི་རེད། དགེ་འདུན་ཆོས་འཕེལ་གི་ཡིན་ན་འདྲ་གི་ད་ལོ་རྒྱུས་འཐག་བྱེད་མང་གི་གཏན་འཁེལ་དགོས་ནི་རེད། མི་རིགས་རང་གིས་བཏགས་ནི་རེད། ད་རང་རང་བོད་ཟེར་ནོ་ཐ་སྙད་གི་ཐོགས་སྟངས་དེ་མོ་བཤད་སྟངས་མི་འདྲ་རིགས་མང་བཟོ་གི་ད་ཐམས་ཅད་པོ་གི་ཅི་དཔྱད་གཞིའི་ཚུལ་དུ་འཇོག་རྒྱུ་རེད་དུ་བསམ་གོ། ད་རྒྱ་སྐད་གི་ན་ད་བོད་ཟེར་ནི་རེད་ར། ཐུ་བོ་ཟེར་ནི་ད་དེང་སང་ཙང་ཟེར་ནི་རེད་ད། ནུབ་བོད་ཟེར་ནི་ད་ཤིས་ཙང་ཟེར་ནི་ད་སྦྱར་ནི་རེད་ད། ཙང་ཟེར་འདུག་རྒྱུ་ད་ཕལ་ཆེར་ད་རྒྱ་ནག་གི་དུས་རབས་13པའི་སྐབས་སོག་པོ་ཡོན་རྒྱལ་རབས་ཀྱི་དུས་ད་ཟིག་ནས་ཕལ་ཆེར་བེད་སྤྱོད་བཏང་བ་ཡིན་ས་རེད་ད། དེ་འདྲ་ཟེར་མཁན་ཡིན་ན་ང་ཅག་བོད་སྐད་གི་གཙང་གཙང་ཆུ་བོ་གཙང་བོའི་འགྲམ་ན་ཡོད་ནི་གི་གཙང་གི་ཅིག་གི་དབུས་གཙང་གི་གཙང་ཅན་པོ་དེ་རྒྱ་གི་སྒྲ་བསྒྱུར་གི་ཐོག་ནས་རང་གཙང་པ་ཟེར་ནི་འདྲ་ཟིག་ད་གཙང་ཟེར་ནི་དེ་སི་ར་རིམ་པས་རིམ་པས་གི་ཅིག་གི་ཐོག་ཐོན་ཁྱེར་འོང་ནི་རེད་དེ་མི་ཟེར་གོ། དེང་སང་ཁོའི་ལ་ལའི་ནང་གཙང་ཟེར་རྒྱུ་ཐ་སྙད་བེད་སྤྱོད་གཏོང་རྒྱུ་མི་དགའ་ནི་མྱི་ཡོད་ནི་རེད་ད། ག་རེ་དེ་ཆི་ཟེར་ནི་རེད་གོ་དེ། གཙང་ཙུའུ་ཟེར་ནོ་འདི་སྤྱིར་བཏང་གི་དེ་གཙང་འདི་ཡི་གེ་འདི་ཡག་པ་ཟིག་མ་རེད་ཟེར་གོ་ནི། རྒྱ་ཡིག་གི་ཐོག་ནས་བལྟས་ཚིག་གི་འདི་མགོ་ན་ཚའོ་ཟེར་ནི་ཡི་གེ་འདི་ཟེར་རྒྱུ་དེ་སྤྱིར་བཏང་མཐོང་ཆུང་གི་རྟགས་ཟིག་རེད་ཟེར་གོ་ནི། ད་གི་ནང་ན་ནང་གི་ཡི་གེ་འདི་ཁྲིན་ཟེར་ནི་རེད། བློན་པོ་གི་དོན་རེད་ཟེར་ནི་ནང་ང་བསྡུས་བཞག་འདུག་ད་གི་ད་དེ་བཤད་པ་མང་བཞག་ནི། མཁས་པ་ཟིག་གིས་སོ་我不是藏族我是博族ཟེར་ནི་རེད། བོད་ཟེར་རྒྱུ་གནའ་ནས་ཁིར་ཀ་ཐ་སྙད་དེ་ཡོད་ཀ་རྒྱ་གི་ནང་དེ་གི་རྒྱ་གི་སྟེང་ནས་ཡིན་རུང་བོད་ཟེར་རྒྱུ་མིན་གི་གཙང་ཟེར་རྒྱུ་བེད་སྤྱོད་གཏོང་རྒྱུ་མི་དགའ་ནི་དེ་མོ་ཡོད་ནི་རེད་ད། འདི་ཡི་གེ་འདིའི་ཐོག་སྔོན་ལོ་ལོག་འདི་མང་ཟིག་བཞག་གི་ཟེར་བ་རེད། ད་རྒྱ་གི་ཡི་གེའི་ཐོག་བཤད་པ་རྒྱག་རྒྱུ་མང་ཡོད་ནི་རེད། དེ་མོ་ཟེར་མཁན་ཡོད་ནི་རེད་ཟེར་ད། གང་ལྟར་ན་ད་དེ་མོ་རེད། བོད་ཟེར་རྒྱུ་སྤྱིའི་ཐ་སྙད་ཐོགས་སྟངས་དེ་གི་ཅིག་གི་དེ་ཙམ་གྱིས། དེ་ནས་ནང་གསེས་ཀྱི་ཡུལ་ལ་ཟེར་ད། བོད་ཟེར་རྒྱུ་སྤྱིའི་ཐ་སྙད་ཐོགས་སྟངས་དེ་ཙམ་གི་དབྱེ་བ་ཡིན། དེ་གི་ནང་གསེས་ཀྱི་ཡུལ་ལ་ད་དབུས་དང་གཙང་། དབུས་དང་སྤྱིར། དེ་མོ་གི་ད། འོ་དེ་རེད། ད་དབུས་དང་གཙང་ཞེས་བྱ་བའི་དབུས་ནི་ཡུལ་གྱི་སྤྱིར་དང་ཟེར། ད་གི་ཅིག་གི་དབུས་གཙང་ཟེར་གོ་ཀ་ད། དབུས་གཙང་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་གོ་ནི་དབུས་གཙང་ཟེར་གི་འདུག་རྒྱུ་དབུས་དེ་ད་སྤྱི་རེད་ཟེར། སྤྱི་གི་དོན་དག་རེད་ཟེར། ད་དེ་གོ་སླ་མོ་རེད་ར། བོད་གི་སྤྱིར་མྱིང་གི་དོན་རེད་ཟེར། དེ་ནས་ཆུ་ཀླུང་ཆེན་པོ་ལ་གཙང་པོར་འབོད་པས་དེའི་རྒྱུད་ན་ཆགས་པའི་ཡུལ་སྡེ་རྣམས་ལ་གཙང་བ་ཞེས་ཐ་སྙད་ཐོགས་ཤིང་ཟེར། ད་བོད་ཀྱི་སྐད་ཀྱི་ནང་ཆུ་ཀླུང་ཆེན་པོའི་མྱིང་གཙང་པོ་ཟེར་ནི་རེད། གཙང་པོའི་རྩིབ་ན་ཡོད་ནི་ཅན་པོའི་མྱིང་གཙང་པ་ཟེར་ཐ་སྙད་ཐོགས་ཏོ་ཟེར་ནི་རེད། དེའི་ཐོག་ནི་རེད་ཟེར། གཅིག་ན། གཉིས་ན། སྤྱིར་གཙང་ནི་ཡུལ་གྱི་ཕུ་དང་གཙོ་བོ་སོགས་ལ་བྱ་སྟེ་ཟེར། སྤྱིར་བཏང་ན་གཙང་ཟེར་རྒྱུ་ཡར་ཧུག་ད། ཡུལ་གྱི་ལྟེ་བ། ལྟེ་བ་མ་རེད། ད་ཧུག་འདྲ་འདྲ་ད་ཧུག་སོ་ན་གཙོ་བོ་གི་དོན་ན་ཡང་འཇུག་ནི་རེད་ཟེར། དཔེར་ན་ལུང་བའི་ཕུ་མདོ་བྱ་བ་ལ་གཙང་མདའ་བྱ་བ་དང་། ཕུ་དང་མདོ་ཟེར་ནི་གཉིས་ཀྱི་ཕུ་གི་མྱིང་གཙང་ཟེར་ནི་ད། ཧུག་དང་མདོ་གཉིས་ཀྱི་མྱིང་གཙང་དང་མདོ། གཙང་དང་མདའ་ཟེར་ནི་འདི་གི་ཚིག་དེ་གི་ཆ་འབྲི་སྟངས་ཡོད་གི་ཟེར་ནི་རེད། ད་གི་ལྷ་ཁང་གི་ནང་གི་ལྷ་ཁང་ཧུག་མ་བོའི་མྱིང་གཙང་ཁང་ཟེར་ནི་ཡང་འབྲི་སྲོལ་ཡོད་གི་ཟེར་ནི་རེད། མགྲོན་གྱི་གཙོ་བོར་འབུལ་བའི་བླ་སྡེར་ལ་གཙང་སྡེར་དུ་གྲགས་པ་ལྟ་བུའོ་ཟེར་ནི། ད་སྡེར་མ་གི་ཡང་མྱིང་ཡང་དེ་རིགས་ནི་གཙང་སྡེར་ཟེར་ནི་མྱིང་འདོགས་འདུག་ན། གཙང་ཟེར་གི་འདུག་རྒྱུ་དེ་བོད་ཀྱི་སྐད་ཆ་གི་ནང་ན་གཙོ་བོ་ད། ཕུ་སོགས་ལ་ཡང་འཇུག་གི་ཟེར་ནི་རེད། གཞི་དེ་དབུས་དང་གཙང་ཟེར་ནི་གི་གཅིག་གི་དེང་སང་ལྷ་ས་གི་དེའི་རྒྱུད་དེའི་མིང་དབུས་ཟེར་གྱི་ད་ཡར་ད་བཀྲ་ཤིས་ལྷུན་པོ་ས་ཡར་གཙང་ཟེར་གི་འདུག་རྒྱུ་བོ་དེ། གཅིག་ད་ཡུལ་གི་སྤྱི་མྱིང་ཡོད་ནི་དོན་དག་གཅིག་ཆུ་བོ་ཆེན་པོ་གཙང་བོའི་འགྲམ་མ་ཡོད་ནི་གི་གཙང་ཟེར་ནི་བཏགས་ནི་ད་ཕལ་ཆེར་རེད་གསུང་གོ་གི། དགེ་འདུན་ཆོས་འཕེལ་གི་ད་འདི་གཅིག་ཁ་སང་གོང་ནས་བཤད་གི་བ་ད་ཆེད་སྤྱོད་གི་ཐ་སྙད་ཟེར་ན་ཆོག་གི། བོད་གི་ཐ་སྙད་ལོ་རྒྱུས་བཤད་ཀྱི་རུང་དུ་བོད་ཟེར་རྒྱུ་ད་དབུས་གཙང་ཟེར་རྒྱུ་ད་མདོ་ཁམས་ཟེར་རྒྱུ་འདི་ཅན་པོའི་ཐ་སྙད་ཡིན་ད་མིན་གི་ནང་ཡོང་ནི་གི་འདི་ནི་ཐ་སྙད་རེ་རེ་གོ་དོན་ནི་འགྲེལ་རྒྱག་གི་ནི་རེད། མངའ་རིས་སྐོར་གསུམ་བྱ་ཡི་མངའ་རིས་ནི་རྒྱལ་པོའི་ཆབ་འབངས་ཀྱི་མིང་སྟེ། ད་གི་གཅིག་གི་སྟོད་མངའ་རིས་སྐོར་གསུམ་ཟེར་གི་འདུག་རྒྱུ། མངའ་རིས་སྐོར་གསུམ་ཟེར་རྒྱུ། མངའ་རིས་ཟེར་རྒྱུ་བོ་དེ་རྒྱལ་པོའི་ཆབ་འབངས་གི་དོན་རེད་ཟེར། རྒྱལ་པོའི་ཆི་ཟིག་གོ་ནི་རེད། རྒྱལ་པོའི་མངའ་བདག་དང་འབངས་ལ་མངའ་རིས་སུ་གྲགས་ཤིང་ཟེར་ན། ད་རྒྱལ་པོའི་མྱིང་མངའ་བདག་ཟེར་ན། རྒྱལ་པོའི་འབངས་གི་མྱིང་མངའ་རིས་ཟེར་ན། ད་འདི་ཅན་པོའི་ཐ་སྙད་ཤིན་ཏུ་གོ་སླ་བ་རེད། ད་གི་ཆེད་དུ་ནི་མིང་བདེ་མི་བདེ་མེད་དུ་མངའ་རིས་སུ་གྲགས་ཤིང་ཟེར། དེ་ཡང་དུས་ཕྱིས་ཆོས་རྒྱལ་གྱི་གདུང་རྒྱུད་མགོན་གསུམ་སོགས་ཀྱིས་ཡུལ་དེ་ཙམ་ཞིག་ལ་དབང་མཛད་པ་ན། ཆབ་འབངས་ཀྱིས་ཡུལ་དེ་ཁོ་ན་ལ་མངའ་རིས་ཞེས་ཟུར་དུ་མིང་བཏགས་པ་བཞིན་ནོ། ད་ཁ་སང་གི་ཅིག་ཆོས་རྒྱལ་གྱི་གདུང་རྒྱུད། བཙན་པོའི་རྒྱལ་རབས་ཀྱི་ད་ཐ་མ་ཟེར་དགོས་ག་བོད་གཅིག་གྱུར་གྱི་ཐ་མའི་རྒྱལ་པོ་དེ་རྒྱལ་པོ་ལྷ་སྲས་དར་མ་འུ་དུམ་བཙན་རེད། ལྷ་སྲས་དར་མ་འུ་དུམ་བཙན་གྱི་བུ་གཉིས་ཀ་དུམ་བུ་གཉིས་ཡིན་ནི་མ་འགྲིག་ནི་རེད། ད་རྒྱལ་པོ་གླང་དར་མའི་བུ་གཉིས་ཀ་དུམ་བུ་གཉིས་ཡིན་ནི། དེའི་འོད་སྲུང་གི་རྒྱུད་པ་ཆེན་པོ་དེ་སྟོད་མངའ་རིས་ནས་སོང་ནི་ད། ད་ཆི་ཟེར་དགོས་ན་གཞིས་བཟུང་ནི་རེད། ད་དེ་བཟུང་ཁྱེར་འོང་དུས་སྟོད་མངའ་རིས་ནས་ཞང་ཞུང་གི་ས་ཆ་ཟེར་དགོས་ནས་སྦུ་རང་གི་ས་ཆ་ད་དེ་གི་གུ་གེའི་རྒྱལ་ས། ད་སྦུ་རང་གི་ས་ཆ་ད་གུ་གེའི་དེང་སང་གི་གཞུག་ནས་གུ་གེའི་རྒྱལ་རབས་ཀྱི་རྒྱལ་རབས་དེ་ལ་དྭགས་ཀྱི་རྒྱལ་ས་དག་གསུམ་པོ་དེ་དེང་སང་གི་ཁྱིམ་རྒྱུད་ཀྱི་དྭགས་ཀ་ན་མགོན་ཟེར་རྒྱུ་སི་སྟོད་ཀྱི་མགོན་གསུམ་ཟེར་གི་འདུག་རྒྱུ། བཙན་པོའི་གདུང་སྲས་འོད་སྲུང་གི་བུའི་བུ་དེའི་བུ་རེད་ད། དཔལ་འཁོར་བཙན་གི་བུ་སྐྱིད་ལྡེ་ཉི་མ་མགོན་འདྲ། སྐྱིད་ལྡེ་ཉི་མ་མགོན་གི་བུ་གསུམ་པོ་དེ་ནས་རྒྱལ་གཞིས་ཆུང་ཆུང་རྒྱལ་ཕྲན་ཆུང་ཆུང་ཟིག་གི་གསུམ་བཙུགས་ནི་རེད། རྒྱལ་ཕྲན་ཆུང་ཆུང་ཟིག་གི་གསུམ་བཙུགས་དུས་དེ་ཆ་གི་ཁྱབ་ཁོངས་ཙམ་མ་ད་མངའ་རིས་སྐོར་གསུམ་ཟེར་གི་འདུག་རྒྱུ་དེ་ཐ་སྙད་དེ་དུས་དེ་རིགས་ཐོགས་འོང་ཟིག་ཟེར་ནི་རེད། དེ་གཞུག་གི་སྐབས་ཟིག་རེད་ད། བོད་སིལ་བུའི་དུས་སྐབས་ཐོག་ནས་ཐ་སྙད་ཟེར་མི། བཙན་པོའི་སྐབས་མངའ་རིས་སྐོར་གསུམ་ཟེར་རྒྱུ་ཐ་སྙད་དེ་མེད་གི། གི་ཅིག་གི་ཏུན་ཧོང་གི་ཡིག་རྙིང་ཆི་ཟིག་གི་ཐོག་ཡིན་ན། སྟོད་མངའ་རིས་སྐོར་གསུམ་ཟེར་གི་འདུག་རྒྱུ། མངའ་རིས་སྐོར་གསུམ་དེ་གཞུག་ནས་བཙན་པོའི་རྒྱལ་རབས་འཐོར་ཞིང་སིལ་བུའི་དུས་སྐབས་ཀྱི་བཙན་པོའི་རྒྱལ་སྲིད་ཆ་གི་སོང་ནས་སྟོད་མངའ་རིས་ནས་རྒྱལ་ས་དེ་མོ་རྒྱལ་ཕྲན་གསུམ་བཙུགས་ནས་ཁྱབ་ཁོངས་ཙམ་མ་མངའ་རིས་ཟེར་ནས་དེ་མོ་ཟིག་བཏགས་ནི་རེད་ཟེར་གོ། ཆབ་འབངས་ཀྱིས་ཡུལ་དེ་ཁོ་ན་ལ་མངའ་རིས་ཞེས་ཟུར་དུ་མིང་བཏགས་པ་ཡིན་ནོ། དེའི་ཕྱིར་བོད་དང་བོད་ཆེན་པོ་བྱ་བ་ཡང་རྒྱལ་པོའི་འབངས་སུ་ཡོད་པའི་མངའ་རིས་ཙམ་ལ་བོད་དང་། དེའི་ལྷག་མའི་ཡུལ་རྣམས་ལ་བོད་ཆེན་པོར་འབོད་པ་སྟེ། འགའ་ཞིག་གིས་བོད་བྱ་བ་དབུས་གཙང་དང་བོད་ཆེན་པོ་བྱ་བ་མདོ་ཁམས་ལ་བྱེད་ཟེར་བ་ཡང་མི་བདེན་ཏེ། འབྲོམ་གྱིས་ཇོ་བོ་ལ་བོད་ཆེན་པོ་ན་བསམ་ཡས་གཙུག་ལག་ཁང་དང་དགེ་འདུན་གྲངས་མེད་པ་བཞུགས་པས་དེར་གཤེགས་པར་ཞུས་ཚུལ་རྣམ་ཐར་དུ་གསལ་བ་བཞིན་ནོ་ཟེར། དེ་ནས་གི་ཆ་ག་བོད་དང་བོད་ཆེན་པོ་ཟེར་ན་ཐ་སྙད་བཤད་སྟངས་བཟོ་ནི་རེད། ད་ལྟ་རྒྱ་སྐད་ཀྱི་ཆན་ཚང་ཧུའུ་ཚང་ཟེར་ནོ་གཉིས་ཀ་ནང་དོན་གཉིས་རེད་གོ། ད་ཆན་ཚང་ཧུའུ་ཚང་ཟེར་གི་འདུག་རྒྱུ་ད་ཆིན་རྒྱལ་རབས་ཀྱི་སྐབས་དེ་དུས་དེ་མོ་ཟིག་གི་དབྱེ་བ་ཟིག་བོད་ད་ཡིན་ནི་ད་ཁྲིམས་མཐུན་མིན་པའི་དབང་སྒྱུར་རེད་བསམ་ནི་རེད་ད། ཧུའུ་ཚང་ཟེར་རྒྱུ་ད་གཙང་ཁུལ་དུ་དེ་གཅིག་ཡིན། ཆན་ཚང་ཟེར་ནི་སི་ར་དབུས་ཁུལ་དུ་གཅིག་ཡིན། ད་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་མངའ་ཁོངས་དུམ་བུ་གཉིས་ཡིན། ད་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་རྒྱ་ནག་དང་ཐག་ཉེ་བོ་འདྲ་ཟེར་ནི་ཆིན་གི་སྐབས་ཡོད་ནི་གི། ད་དེ་གང་ལྟར་འདི་སྐབས་དེ་མ་རེད་ད། བོད་དང་བོད་ཆེན་པོ་ཟེར་ནོ་འདི་གི་རིགས་ཆ་བོ་རང་ང་གྲགས་ནས་ཐ་སྙད་ཟིག་རེད། སྔོན་ནས་འདི་བཤད་སྟངས་འདི་ཡོད་གི་ཟེར། རེད། ད་བོད་དང་བོད་ཆེན་པོ་ཟེར་ནོ་དེ་ཆི་ཟིག་གི་བེད་སྤྱོད་གཏོང་གོ་གི་ཟེར་དུས། ད་དེ་དགེ་འདུན་ཆོས་འཕེལ་གི་གསུང་ཚུལ་ནི་དེ་ཡང་བོད་སིལ་བུའི་དུས་རབས་ཀྱི་ཐ་སྙད་ཟིག་རེད་ཟེར། བོད་དང་བོད་ཆེན་པོ་ཟེར་གྱི་བོད་དེ་སྟོད་མངའ་རིས་སྐོར་གསུམ་གྱི་རྒྱལ་པོའི་ཆབ་འབངས་ཙམ་གྱི་མྱིང་བོད་ཟེར་གོ་གི་ཟེར་ན། ད་ཧར་ནང་ཐམས་ཅད་ཀྱི་མྱིང་བོད་ཆེན་པོ་ཟེར་གོ་གི་ཟེར། དབུས་གཙང་གི་ཕྱོགས་འདིའི་མྱིང་བོད་ཟེར་ན་དང་མདོ་ཁམས་མདོ་དབུས་ཁམས་གསུམ་པོ་ལྷ་ན་བསྡུ་ནི་མྱིང་བོད་ཆེན་པོ་ཟེར་ན་ཐ་སྙད་དེ་ཐོགས་ནི་མ་རེད་ཟེར་ན། རྒྱ་སྐད་ཀྱི་དེང་སང་ཟིག་ག་ད་ཞི་ཙང་ཟེར་ཟིག་གི་བོད་ཆ་ཚང་གི་དོན་དག་ཡིན། ཞི་ཙང་ཟེར་དུས་དེང་སང་གི་བོད་ལྗོངས་ཟེར་ནི་དོན་དག་ཡིན་ཟེར་ད་རིམ་གྲོ་ར་རྒྱག་གི་ཡོད་ནི་རེད། ད་བོད་རང་གི་ལོ་རྒྱུས་བསྟན་བཅོས་ཀྱི་ནང་གྲགས་ཚོད་ཀྱི་དབང་དུ་བྱས་ན། བོད་ཟེར་རྒྱུ་དེ་སྐབས་དེ་དུས་རྒྱལ་པོའི་མངའ་རིས་ཙམ་དང་། བོད་ཆེན་པོ་ཟེར་རྒྱུ་དེ་དེ་ལས་ལྷག་མའི་བོད་ཀྱི་ས་ཆ་ཆ་ཚང་འཇུག་གི། ཡ། དེ་ན་བོད་ཟེར་གི་འདུག་རྒྱུ་དེ་དབུས་གཙང་གི་ས་ཆ་དང་བོད་དེ་མིན་ནི་བོད་ཆེན་པོ་ཟེར་ནོ་དེ་ཆ་ཚང་སི་ར་མི་འཇུག་གི་རྒྱུ་མཚན་གང་རེད་ཟེར་ན། དེ་དགེ་འདུན་ཆོས་འཕེལ་གི་ད་བཀའ་གདམས་ཕ་ཆོས་བུ་ཆོས་གི་ནང་གི་ལུང་དེ་དྲངས་གི་ཡོད་གི། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་འཕགས་པའི་ཡུལ་ནས་དང་པོ་ཕེབས་དུས་མངའ་རིས་ཕེབས་ནི་རེད་ར། མངའ་རིས་ལྷ་བླ་མ་ཡེ་ཤེས་འོད་ཀྱིས་གདན་འདྲེན་ཞུས་ནི་ད། ད་གི་ད་ལྷ་བླ་མ་ཡེ་ཤེས་འོད་དེའི་དོན་དག་སྐུ་གྲོངས་ནི་ལྷ་བླ་མ་བྱང་ཆུབ་འོད་ཀྱི་རང་ཕེབས་ནི་རེད་ད། ཕེབས་ནི་དེ་ཡིན་དུས་ད་ཁྱོད་བོད་ཀྱི་ས་སྣེ་གི་ས་སྟོད་ཙིག་ཙམ་ཙམ་ཁོང་རུ་ཕེབས་ཡོད་ནི་མ་རེད། ད་ནི་ཁྱོད་སོང་བསྡད་དུས་དེ་ནི་འབྲོམ་སྟོན་པ་ཡར་ཕེབས་ནི་ད། གང་ལྟར་རྣམ་པ་གཉིས་ཀ་ད་ནི་ད་དེ་ནི་ཡིན་ན་གང་ལྟར་འབྲོམ་སྟོན་པ་ཇོ་བོ་རྗེ་མཇལ་ནི་རེད་ད། མཇལ་དུས་ཇོ་བོ་རྗེ་གིས་ད་བོད་ཀྱི་གནས་ཚུལ་འདྲི་གི་རེད་ད། བོད་ཆེན་པོ་ན་ད་བོད་དེ་ཟེར་དུས་ན་འབྲོམ་སྟོན་པས་ཇོ་བོ་རྗེ་བོད་ཆེན་པོ་ན་བསམ་ཡས་གཙུག་ལག་ཁང་དང་དགེ་འདུན་གྲངས་མེད་པ་བཞུགས་པས་དེར་གཤེགས་པར་ཞུ་ཟེར་ནས་ཞུ་བ་འཐེན་ཡོད་གི་ཟེར། དེ་དུས་བསམ་ཡས་གཙུག་ལག་ཁང་བོད་ཆེན་པོ་ན་ཡོད་ཟེར་ཡོད་གི། དེའི་སྐབས་ཀྱི་བོད་ཆེན་པོ་དེ་དབུས་གཙང་གཉིས་ཀ་བོད་དང་དེ་ལས་ལྷག་མ་བོད་ཆེན་པོ་ཟེར་ནི་མ་རེད་ཟེར། དེ་ཟེར་ན་ཧ་གོ་ག་བསམ་ཡས་གཙུག་ལག་ཁང་དབུས་ན་ཡོད་ནི་རེད་ར། བསམ་ཡས་གཙུག་ལག་ཁང་དབུས་ན་ཡོད་དོ། བསམ་ཡས་གཙུག་ལག་ཁང་བོད་ཆེན་པོ་ན་ཡོད་ཟེར་ནོའི་ཚིག་དེ་རྟགས་ཚིག་གི་བོད་དང་བོད་ཆེན་པོ་གི་དབྱེ་བ་འབྱེད་ཚུལ་དེ་དེ་མ་རེད་ཟེར་ནི་རེད། ཞེས་གསལ་བ་བཞིན་ནོ། ད་དེ་ནི། ཁྱེད་རྣམ་པས་ད་ཁྱེད་ཚོ་མགོ་འདྲ་འགྲོ་མི་འཁྲིད་ག་ད་ཉན་པ་པོ་ལོ་རྒྱུས་ཀྱི་སྐབས་འདི་ནས་ཁྱད་ཆོས་ཀྱི་ཐ་སྙད་སྐོར་ཟིག་ནས་བོད་ཟེར་ནས་གོ་དོན་ན་འགྲེལ་བ་གཅིག་བརྒྱབ་ནི་རེད། བོད་ཀྱི་ནང་གསེས་ཀྱི་མངའ་ཁོངས་ནས་དབུས་དང་གཙང་ཟེར་ནོའི་ཚིག་གཉིས་ཀྱི་གོ་དོན་ན་འགྲེལ་བ་གཅིག་བརྒྱབ་ནི་རེད། ཧ་གོ་ད། ད་གི་མངའ་རིས་ཟེར་གི་འདུག་རྒྱུའི་དོན་དག་འགྲེལ་བ་གཅིག་བརྒྱབ་ནི་རེད། བོད་དང་བོད་ཆེན་པོ་ཟེར་གི་འདུག་རྒྱུའི་དོན་དག་འགྲེལ་བ་གཅིག་བརྒྱབ་ནི་རེད། ད་གཞུག་ནས་འོག་ནས་གི་ཁྱེད་ཀྱི་བསླབ་གཞི་གི་ནང་ནས་མིང་ཚིག་དེ་ཆ་ཐོན་དུས་འདི་ནས་བཤད་རྒྱུའི་གོ་དོན་དེ་ཐད་ཀར་ནས་གོ་དགོས་ནི་རེད་ཟེར། དེ་ནས་ཁམས་དང་ཨ་མདོ་བསྡོམས་པའི་ཤར་ཕྱོགས་ཀྱི་ཡུལ་བྱིངས་ལ་ཁམས་ཞེས་བྱ་ཞིང་། ཁམས་ཞེས་གྲགས་ཤིང་། ད་དེང་སང་གི་ཆོལ་ཁ་གསུམ་དབུས་ཁམས་ཨ་མདོ་ཟེར་ན་གསུམ་ཡོད་གོ་གི་རེད། ད་དགེ་འདུན་ཆོས་འཕེལ་གྱི་སྐབས་ནས་དེའི་ཐ་སྙད་དེ་རྒྱུགས་ཆེ་ནི་རེད། དེ་རྒྱུགས་ཆེ་དུས་དགེ་འདུན་ཆོས་འཕེལ་གྱི་སྐབས་སྤྱོད་གོ་རྒྱུའི་ཁམས་དང་ཨ་མདོ་ད་དེང་སང་གི་ཁམས་དང་ཨ་མདོ་ཕལ་ཆེར་གཅིག་པ་རེད་ནང་དོན། དེ་བསྡོམས་པའི་ཤར་ཕྱོགས་ཀྱི་ཡུལ་སྤྱིའི་མིང་ང་ཡང་ཁམས་ཟེར་ནས་གྲགས་ཚུལ་ཡོད་གི་ཟེར། མཚམས་མཚམས་མ་ཁམས་ཟེར་ནི་འགྲིག་གི། གང་རེད་ཟེར་ན་ཁམས་ཟེར་ནོ་འདི་སའི་མཐའ་གི་དོན་རེད་ཟེར་ན། དཔེར་ན་འུ་ཅག་གི་ལྷ་སྲས་དར་མའི་རིང་ང་སངས་རྒྱས་ཀྱི་ཆོས་འདུལ་བའི་བསྟན་པ་ཆགས་འཇིག་ཤོར་ནི་ད་དགོན་པ་གི་ནང་དམག་ད་དུས་མི་རྒྱབ་ནི་གྲྭ་བ་ཐམས་ཅད་ཀྱི་ཐོག་ད་ཆི་ཟིག་མནར་གཅོད་ཡོད་ཐོན་པའི་སྐབས་མཁས་པ་མི་གསུམ་ཁམས་སུ་བྲོས་ཟེར་ནི་རེད། མཁས་པ་མི་གསུམ་ཁམས་སུ་བྲོས་ཟེར་ན་མཁས་པ་མི་གསུམ་འགྲོ་ས་བོ་མཚོ་སྔོན་གི་དེང་སང་གི་ད་ཟི་ལིང་གི་རྒྱུད་ད་ད་གི་གན་གི་ཏན་ཏིག་ཡང་ཏིག་དེར་མར་ཕེབས་ནི་རེད། ད་དེའི་མྱིང་མཁས་པ་མི་གསུམ་ཁམས་སུ་བྲོས་ཟེར་ནི་རེད། དེའི་ཚིག་གི་དེའི་ཁམས་དེ་ད་དེང་སང་གི་ང་ཚོའི་ཆོལ་ཁ་གསུམ་གི་ནང་ཚན་ཆོལ་ཁ་གསུམ་དབྱེ་གོ་ནི་སྐབས་ཀྱི་ཁམས་འདི་ད་གཉིས་ཀྱི་ནང་དུ་མི་འདྲ་གི་ཨ་ཟེར། དེང་སང་གི་ཆོལ་ཁ་གསུམ་གི་ད་ཁམས་ཨ་མདོ་དབུས་ཟེར་ནི་གཏན་འཁེལ་གི་མིང་ཚིག་འདི་ག་དུས་ཟིག་ག་བྱུང་ནི་ཡིན་ད་ཞིབ་འཇུག་ཡེད་རྒྱུ་ཟིག་རེད་ད། གང་རེད་ཟེར་ན་སིལ་བུའི་དུས་ར་བ་བར་ཁམས་ཟེར་རྒྱུའི་ཐ་སྙད་དེ་འདི་རིགས་བེད་སྤྱོད་གཏང་གི་ཡོད་གི་མོ། སྐབས་དེ་དུས་མཚོ་སྔོན་གི་རྒྱུད་ད་ཡང་ཁམས་ཟེར་ཐ་སྙད་བེད་སྤྱོད་གཏང་གོ། དེའི་ཚིག་གི་དེང་སང་གི་འདི་གི་ཁམས་ཨ་མདོ་གི་འདི་ས་མཚམས་གི་སྤྱིར་བཏང་ཆོལ་ཁ་གསུམ་ཟེར་རྒྱུ་སོག་པོའི་དབྱེ་བ་ཡིན་ནི་རེད་ཡ། ཆོལ་ཁ་ཟེར་རྒྱུ་སྤྱིར་བཏང་སོག་པོའི་སྐད་རེད། ཆོལ་ཁ་ཟེར་ཟིག་གི་སོག་པོའི་སྐད་རེད། ལ་ལ་ཟིག་ཐ་སྙད་དེ་བེད་སྤྱོད་གཏང་རྒྱུ་དགའ་ནི་མ་རེད། ཐ་སྙད་དེ་གོ་དུས་ནས་མི་རིགས་གཞན་ཟིག་གི་གི་ཆ་དབང་སྒྱུར་ཡིན་ནོ་མཚོན་རྟགས་ཟིག་རེད་ཟེར་མཁན་ཡང་ཡོད་ནི་རེད་ད། རེད་ད་ད་ཆོལ་ཁ་གསུམ་ཟེར་རྒྱུ་ད་ལྟ་ང་ཚོའི་བོད་སྐད་ལྟ་བུ་ཟིག་ཆགས་ནི་ཡོང་ཆ་ཚང་གི་བེད་སྤྱོད་གཏང་དགོས་ནི་རེད་མ། ད་སོག་པོའི་སྐད་རེད། སོག་པོའི་གི་ཆ་ད་དུམ་བུ་གསུམ་ཡིན་དགོས་དེ་ནི་ད་སོག་པོའི་བོད་ད་དབང་སྒྱུར་ཟེར་ན་ད་དབང་སྒྱུར་གི་སྐབས་རེད། དབང་སྒྱུར་ཡིན་དུས་ན་བོད་གི་དབང་སྒྱུར་གི་ཁྱབ་ཁོངས་དེ་དུམ་བུ་གསུམ་པ་དགོས་ནི་ཆོལ་ཁ་གསུམ་པ་དགོས་ནི་རེད། ད་དེ་མདོ་སྟོད་སྨད་དབུས་ཟེར་ནི་དགོས་ནི་རེད། ད་གཞུག་ནས་ཁམས་ཨ་མདོ་དབུས་ཟེར་ནི་ཐ་སྙད་དེ་ག་དུས་ཟིག་གཏན་འཁེལ་ནི་ན་དེ་ཞིབ་འཇུག་ཡེད་དགོས་གི་ཟེར་ག་གི་འདི་ལོ་རྒྱུས་པ་གི་ཅིག་གི་རྒྱལ་མོ་འབྲུག་པ་དེ་ང་ཉ་ངོ་ཤེས་ཟིག་རེད། ད་དེ་ཡང་དེ་ད་རུང་ཞིབ་འཇུག་ཡེད་དགོས་ནི་ནི་ཟིག་རེད། ག་དུས་ཟིག་དེ་གཏན་འཁེལ་ན་ཧ་མི་གོ་གི་ཟེར་གོ་གི། ད་གི་ད་ཁྱེད་རྣམ་པ་ཅིག་ག་ལེ་ཆ་ཞིབ་འཇུག་བྱས་དང་ལོ་རྒྱུས་སྨྲ་བ་ལ་ལ་ཟིག་ཆོལ་ཁ་གསུམ་ཟེར་རྒྱུ་ཐ་སྙད་བེད་སྤྱོད་གཏང་རྒྱུ་དགའ་ནི་མ་རེད། ད་མི་དགའ་རྒྱུ་བོ་དེ་སོག་སྐད་ཡིན་ནི་རེད། དེ་སོག་སྐད་རེད། ད་སྡེ་བ་ཟིག་གི་ཆ་དབང་སྒྱུར་ཡིན་ནི་མཚོན་རྟགས་ཟིག་རེད་དེ་ཟེར་དགོས་ནི་རེད། དེ་ཡང་གི་ཅིག་གི་བཙན་བྱོལ་གི་ཁྲོད་ནས་ད་ཆ་ཚང་ནས་ཐ་སྙད་དེ་བེད་སྤྱོད་བཏང་དུས་ད་གི་ཆ་ཆ་ཚང་གི་དེ་བེད་སྤྱོད་དེ་རེད་བཏང་གི་ཡོད་རེད་མ་གཏོགས་དེ་མིན་ཟེར་མཁན་ཡང་ཡོད་ནི་རེད་ཟེར་ན། གཙང་ཟེར་ནས་མི་དགའ་ནི་ཡང་ཡོད་ནི་རེད་ད། འདྲ་མི་འདྲ་ཡོད་ནི་རེད་ད། ད་གི་ཡུལ་བྱིངས་ལ་ཁམས་ཞེས་གྲགས་ཤིང་། ཁམས་ནི་ས་མཐའ་ལ་ཞེས་པ་སྟེ་ཟེར། ཁམས་ཟེར་རྒྱུ་སའི་མཐའ་གི་དོན་རེད། མཐའི་རྒྱལ་ཕྲན་ལ་ཁམས་ཀྱི་རྒྱལ་ཕྲན་དུ་འབོད་པ་ལྟ་བུའོ་ཟེར། ད་མདོར་ན་ཁམས་ཟེར་རྒྱུ་ས་གི་མཐའ་གི་དོན་དག་ཡིན་ད་གསུངས། ཨ་མདོ་བྱ་བ་ནི་མདོ་བྱ་བའི་ཚིག་འདིའི་སྔོན་འཇུག་དག་པར་ཀློག་པའི་དབང་གིས་ཨ་སྒྲ་ཞིག་སྔོན་ལ་རང་བཞིན་གྱིས་བྱུང་བ་ཙམ་ཡིན་ལ་ཟེར། ད་དགེ་འདུན་ཆོས་འཕེལ་སྤྱིར་བཏང་གི་ཧ་ལས་པའི་བརྡ་སྤྲོད་ཀྱི་མཁས་པ་ཆེན་པོ་རེད། བརྡ་སྤྲོད་ཀྱི་མཁས་པ་ཙམ་མ་ཟད་སྐད་བརྡ་རིག་པའི་མཁས་པ་རེད། ལེགས་སྦྱར་གྱི་སྐད་བརྡ་དེ་ཆེན་པོ་ཧ་ལས་མཁས་ནི་རེད། ཁོང་རིགས་ཡིན་དང་མིན་གྱི་མྱི་གི་སྐད་ཀྱི་གདངས་ཀྱི་འགྱུར་བ་དང་སྐད་གདངས་ཀྱི་རིག་པ་འདི་ཞིབ་འཇུག་ཡེད་རྒྱུ་ཅག་ཅིག་དགའ་གི། དེ་མཚམས་མཚམས་མདོ་ཟེར་གི་འདུག་རྒྱུ་བོ་དེ། ཨ་མདོ་ཟེར་གི་འདུག་རྒྱུ་བོ་དེ་སྤྱིར་བཏང་ད་ཁོ་མདོ་ཟེར་རེད། བོད་གི་མདོ་ན་ཡོད་ནི་རེད། ཤར་ཕྱོགས་ན་ཡོད་ནི་རེད། མདོ་ཟེར་ནི་སྒྲ་དེ་ཤིན་ཏུ་དག་པ་ཀློག་དུས་ཨ་ཟེར་རྒྱུ་ཟིག་དེ་དེའི་རང་བཞིན་གྱི་དེའི་རྒྱབ་རྩ་ནས་རང་བཞིན་གྱི་ཐོན་ཡོང་གི་གསུང་གི་རེད། ད་གི་ཅིག་གིས་ཨ་ཟེར་རྒྱུ་ཟིག་མདོ་ཟེར་དུས་ནས་ཨ་ཟེར་རྒྱུ་ཟིག་རང་བཞིན་གྱི་ཐོན་ཡོང་ནས་ཐོན་ཡོང་བ་ཙམ་རེད་ཟེར་ནི་རེད། ད་དེ་ཚོ་སྐད་གདངས་རིག་པ་ཐོག་གི་དེ་རིགས་ཞིབ་འཇུག་ཡེད་རྒྱུ་གི། འདིའི་ཟིག་གི་འདི་གི་རིགས་ཆ་བོད་སྐད་ཤེས་ནི་ཟིག་གི། མདོ་ཟེར་གི་འདུག་རྒྱུ་ཨ་མ་ད་ད་དེ་ན་རོ་གསུམ་པོ་ལྷན་ན་ཚོགས་ནི་མདོ་ཟེར་ནི་དག་མོ་ཀློག་ཤེས་ནི། བོད་སྐད་ཀྱི་ཐོག་ནས་འདི་གི་རོ་ནི་འགྲོ་ས་བོ་ཟིག་མི་ལོང་གི། ད་མི་རིགས་གཞན་པ་ཟིག་ག་ཁྱེད་རྣམ་པ་ཅིག་གིས་མདོ་ཟེར་རྒྱུ་དག་མོ་ཟིག་ཀློག་ག་ཅིག་ད་ཅིག་ཐང་ན་སྔ་ན་ཨ་ཟིག་རང་ཞིག་གི་ཐོན་ཡོང་ན་ཐང་། ད་དེ་རིགས་ཀློག་ཚུལ་གི་གི་གཉིས་ཀྱི་ཁྱད་པར་དུ་འཁོར་རྒྱུ་ཟིག་རེད། སྤྱིར་བཏང་གི་གི་ཆེད་ཀྱི་ནམ་རྒྱུན་གྲགས་ཚུལ་ར་ཨ་མདོ་ཟེར་ནོ་འདི་ཨ་ཆེན་གངས་རི་ཡོད་ཀ། དེང་སང་གི་ཁི་ཁི་ཤི་ནི་གི་ས་ཆ། ད་ན་གོར་མོ་གི་དེ་ད་དེ་ཡར་འདང་ད་ར་ཨ་དེ་ཡར་མར། ཨ་ཆེན་གངས་རི་གི་མར་ནང་ད་མདོ་ལ་རིང་མོ་གི་ཡར་ནང་གི་མྱིང་ཨ་མདོ་ཟེར་ནི་ཡིན་ཟེར། དེའི་བཤད་ཚུལ་དུ་ཕལ་ཆེར་ཡོངས་གྲགས་ལྟ་བུ་ཟིག་རེད། རེད་དེ་དགེ་འདུན་ཆོས་འཕེལ་གི་འདི་ནས་བཤད་ཚུལ་གཞན་དང་མི་མཚུངས་པ་ཟིག་ཨ་མདོ་ཟེར་ནོ་འདི་སྤྱིར་བཏང་བོད་གི་མཐའ་སྣེ་ཡིན་ནི་གི་མདོ་ཟེར་ནི་སྒྲ་འདི་དག་མོ་ཟིག་ཀློག་ཚུལ་གི་ཨ་ཟིག་སྔ་སོ་རང་ཞིག་གི་ཐོན་གྱི་རུང་ནི་ལྟ་བུ་ཟིག་རེད་ད་གསུངས་གི་ད། དེ་རིགས་སོང་ཚིག་གི། ད་དེ་མོ་གི་གསུང་ཚུལ་ཐམས་ཅད་གི་གཅིག་གི་སེམས་མ་རེ་འཛིན་གྱི་མ་གཏོགས་འདི་ང་དམིགས་བསལ་གི་ཞིབ་འཇུག་གི་འབྲས་བུ་ཡིན་ན་གྲུབ་དོན་ཁྱེད་རྣམ་པ་གསལ་བོ་བཤད་རྒྱུ་མེད། ལོ་རྒྱུས་འདི་སྤྱིར་བཏང་ཧམ་པ་ཡིས་བཤད་ན་བ་ཅི་ཟིག་མ་རེད། གི་དཔང་རྟགས་སྒོ་ནས་བཤད་དགོས་ཀྱི་ཟེར། ད་གི་ད་རེས་འདྲ་ཟེར་ན་ང་ཁྱེད་རང་སྐབས་ཐོབ་གི་ད་ཁྱེད་རྣམ་པའི་རེ་འདུན་ལྟར་དུ་འདི་གཅིག་འདོན་ཁ་ཡིན་ནི་རེད་མ་གཏོགས། ང་ལོ་རྒྱུས་ཀྱི་ཐོག་དམིགས་བསལ་གྱི་ཆེད་ཀྱི་ཞིབ་འཇུག་ཡོང་མཁན་དེ་མིན་ཡང་ཅིག་མ་རེད་ད། དེ་མིན་བྱུང་བ་ཙམ་ཡིན་ལ། ཨ་མདོའི་ཡུལ་སྤྱི་ལ་སྔ་མོའི་དུས་ན་ཙོང་ཁ་བདེ་ཁམས་སུ་གྲགས་ཤིང་། གནའ་སྔ་མོའི་དུས་སུ་ཟེར་ནས་ད། སྟོད་མངའ་རིས་ནས་འོད་སྲུང་གི་རྒྱུད་པ་ཐམས་ཅད་ཀྱི་མངའ་རིས་ནས་རྒྱལ་ཕྲན་མང་ང་བཙུགས་ནས། དེའི་རྒྱུད་པ་དེ་ཐོན་ཁྱེར་རུང་ཙོང་ཁ་རྒྱལ་པོ་ཟེར་གི་འདུག་རྒྱུ་བཙུགས་ནི་རེད། ཙོང་ཁ་རྒྱལ་པོ། ཙོང་ཁ་རྒྱལ་རྒྱུད་ཟེར་དུས་བོད་ཀྱི་ཡང་ལོ་རྒྱུས་ཀྱི་ཐོག་གི་དུ་རྒྱལ་ཕྲན་ཆེ་ཟིག་རེད་ད། རྒྱལ་ཕྲན་ཆེ་ཟིག་རེད། ལྷ་སྲས་དར་མ་སྐུ་གྲོངས་པའི་རྗེས་ནས་བོད་ཀྱི་བཙན་པོའི་རྒྱལ་རབས་འཐོར་ཕྱིན། བོད་གཅིག་གྱུར་ལ་དབང་བའི་རྒྱལ་པོ་ཟིག་ཕར་གཅིག་མ་བྱུང་ཟིག་ད། བོད་དུ་གཅིག་གྱུར་ཡེ་མ་ཐུབ་ཟིག་རེད་ད། རྒྱལ་ཕྲན་ཆེན་པོ་མང་བཙུགས་ནས་ནང་གི་ཙོང་ཁ་རྒྱལ་པོ་དེ་རྒྱལ་ཕྲན་ཆེ་ཟིག་རེད། རེད་ད། ཙོང་ཁ་རྒྱལ་པོའི་རིང་ང་ཙོང་ཁ་ཟེར་རྒྱུའི་ཐ་སྙད་དུ་བྱུང་ནི་ཡིན་གྱི་མ་རེད། ད་དེ་སྔོན་ནས་ཡོད་ཀྱི་རེད། འདི་ནི་དགེ་འདུན་ཆོས་འཕེལ་གྱི་གཙོ་བོ་ཐ་སྙད་ཀྱི་ཐོག་ད་ཆི་ཟིག་ཐ་སྙད་ད་བརྡར་ཤ་གཅོད་དགོས་ནི། སྔ་མོའི་དུས་ན་ཙོང་ཁ་བདེ་ཁམས་སུ་གྲགས་ཤིང་། ད་འདི་ཙོང་འདི་སྔོན་འཇུག་ཟིག་བཞག་བཞག་འདི་བ་ཟེར། སྤྱིར་ན་ད་འུ་ཅག་གི་བོད་སྐད་ཀྱི་སྔོན་འཇུག་དུ་དག་མོ་ཡི་ཀློག་མི་ཐུབ་པ་ཆི་ཟིག་དགོས་ནི་རེད་གོ། དེ་གནའ་བོའི་དུས་སུ་འདིའི་ཡི་གེ་དུ་སྔོན་འཇུག་ཟིག་ཡོད་ནི་ད། རྗེས་ནས་རིམ་གྱིས་སྒྲ་སོར་ཡོང་ནི་ད་སོང་བ་ལོག་སོང་ནི་ཨེ་ཡིན་ན་བསམ་གི། དེ་མིན་ན་དགེ་འདུན་ཆོས་འཕེལ་གྱིས་འདི་རྐང་བཙུགས་ནི་བ་ཟིག་འཇོག་དགོས་དོན་མེད་གི་ད་བསམ་གི། ད་འདི་ཆེས་གནའ་བོའི་དུས་སུ་འདི་ཡིན་ད་མིན་གི་ཙོང་སྔོན་འཇུག་ཡོད་རྒྱུ་རེད་བསམ་གི། བོད་སྐད་ཀྱི་སྤྱིར་བཏང་གི་བ་ད་དེ་སྔོན་འཇུག་དུ་བོད་སྐད་ཀྱི་གདངས་ཀྱི་ནང་ནུས་པ་ཆེ་ཟིག་ཐོན་ནི་མ་རེད། ད་ཁྱེད་རྣམ་པས་ཤེས་རྒྱུ་རེད་ད། དཔེར་ན་གི་ཅིག་གིས་དཀོན་མཆོག་དཀོན་མཆོག་ད་གི་ཅིག་གིས་དཀོན་མཆོག་གསུམ་གི་དཀོན་མཆོག་འདྲ་ཟིག་ཁ་ཡིན་ན། དེ་གི་མཆོག་དེ་གི་ངང་གི་སྔོན་འཇུག་གི་མ་དུ་གི་ཅིག་གི་ད་མདོ་ཁམས་གི་མྱི་ཟིག་གི་ཡི་གེ་ཟིག་བྲིས་ན་དེ་ཡིག་ནོར་དུ་མཆོག་ཟེར་རྒྱུ་སྔོན་འཇུག་མ་དུ་མི་འཇོག་ག་ཆ་ནོར་ཆོ་ག་བཞག་ཆོག་ཕལ་ཆེར་འབྲི་སྲིད་ནི་མ་རེད་ད། གང་རེད་ཟེར་ན་སྒྲ་གི་ནང་མཆོག་ཟེར་རྒྱུ་དང་ཆོག་ཟེར་རྒྱུ་གཉིས་སྒྲ་སོ་སོ་ཡོད་ནི་རེད་ར། བོད་སྐད་ཀྱི་ནང་ནས་མཚམས་མཚམས་མ་ད་ཡི་གེ་འགའ་བརྡ་སྤྲོད་དང་གསལ་བོ་མི་ཤེས་ནི་ཅན་པོ་དེ་དེ་སྔོན་འཇུག་ཏུ་ཆད་ནི་འབྲི་རྒྱུ་མང་ཡོད་ནི་རེད་ད། དེ་ཁུར་གི་ནམ་རྒྱུན་ཁ་སྐད་ཀྱི་ནང་ཆོག་ཆོག་ཟེར་རྒྱུ་མི་དེ་སྔོན་འཇུག་གི་ནུས་པ་དེ་ཆེ་ཟིག་མེད་དུས་ད་ཡིག་ཐོག་ཏུ་ཡོང་གི་མེད་ནི་རེད་ད། དེ་ལྷ་ས་ན་གི་ཅིག་གི་ཁ་ཤགས་ཟིག་ག་བདེ་མོ་ཟིག་ཡོད་ནི་རེད་ད། ན་ཟིག་ག་དེ་སུ་ཟིག་གི་བཤད་ནི་མ་ཤེས་ད། སྐར་ཆུང་ཟིག་ག་ས་ཆ་ཟིག་གི་བཞི་མདོ་ཟིག་ན་ད་འདི་ན་གཅིན་བཏང་མི་ཆོག་ཟིག་ཡི་གེ་ཟིག་བྲིས་ཡོད་ནི་རེད། མི་ཆོག་ཟེར་ནས་ཡི་གེ་འབྲི་ནོ་ཆོག་ཆོག་གི་སྔ་ན་སྔོན་འཇུག་ཟིག་བཞག་བཞག་ཟིག་མི་ཆོག་ཟིག་བཞག་ཟིག་ད་གཅིག་གི་ཐད་ནས་གཅིན་ཟིག་བཏང་གི་ཐད་ནས། ད་ནི་དེ་དོ་དམ་མེད་ནི་ཟིག་གི་འདི་ན་ཡི་གེ་བྲིས་ཡོད་ནོ་གཅིན་བཏང་མི་ཆོག་ཟེར་ནོ་ཁྱོད་ཆི་ཟིག་ག་བཏང་ནི་ཡིན་ཟེར་ནི། དེ་འདི་ན་མི་ཆོག་ཟེར་ནས་མིང་བ་ཟིག་བལྟས་ནས་འདི་གཅིན་བཏང་མི་ཆོག་ཡིན་ཟེར་བ་དེ་བཏང་བཏང་ཡིན་ཟེར་ནི། དེ་གི་ད་སྤྱིར་བཏང་སྐར་ཆུང་ཟིག་རེད་ད། ད་སྤྱིར་བཏང་ཡི་གེ་དེར་ཡིག་ནོར་ཤོར་ནོ་ད་ཟུར་ཟ་བའི་སྐར་ཆུང་ཟིག་རེད། རེད་ད། དེའི་ཡིག་ནོར་དུ་ཡང་འུ་ཅག་གིས་ཕལ་ཆེར་བཏང་འགྱོ་མི་སྲིད་ཀྱི་ཡིག་ནོར་ཟིག་རེད། འུ་ཅག་གི་ཁ་ནང་མ་དུ་ས་བོ་ཡིན་ནམ་ཆོག་ད་ཆོག་ཟེར་ན་ཁ་ཁ་ཡོད་ཚུལ་གི་བོད་སྐད་ཀྱི་ནང་སྔོན་འཇུག་གི་ནུས་པ་ཆེ་ཟིག་མེད་ནི་གི་དེའི་ཡིག་ནོར་དུ་འགྱོ་གོ་ནི་རེད། འུ་ཅག་གི་གི་ད་ཞབས་ཀྱུ་གཉིས་ཀ་ཡིག་ནོར་ཧ་ཅང་མང་འབྲི་གི་དེ་རེད། དེ་འུ་ཅག་ཁ་ནང་ཕལ་ཆེར་སྒྲ་གཅིག་མ་མེད་ནི་གི། དབུས་པ་ཆ་གི་གི་གི་དང་ཞབས་ཀྱུ་གཉིས་ཀ་ནོར་སྲིད་ནི་མ་རེད། ཀ་གི་གི་གུ་ཀ་ཞབས་ཀྱུ་ཀུ་རེད། དེ་སྒྲ་སོ་སོ་ཡོད་དུས་ན་ཡིག་ནོར་དུ་བཏང་ནི་མ་རེད་ཨ། དེ་རིང་སོང་ཙི་གི་འདིའི་གི་ཙོང་ཟེར་གི་འདུག་རྒྱུ་དེའང་སྔོན་དུ་འདིར་ཡིག་བྲིས་ནི་གཞུག་ནས་དབུས་པའི་ད་ཡི་གེའི་ཐོག་ནས་ཙོང་ཟེར་ནི་ལོག་སོང་ནི་ཨེ་ན་བསམ་གི། ད་འདི་ལ་ལ་ཟིག་གི་ད་དེ་ཕལ་ཆེར་ད་གོ་རྒྱུ་ཆེན་པོ་མེད་གི་བསམ་གི་ད། བྱང་སེམས་ཆོས་འཕགས་གི་མདུན་ན་རྟག་ཏུ་ངུས་ཤེར་ཕྱིན་གི་གདམས་ངག་ཞུ་དུས་ན་བྱང་སེམས་ཆོས་འཕགས་གི་སྐུའི་ཞྭ་ལ་སོགས་པ་ད་བཅད་ཆག་ལ་སོགས་པ་མཛད་སྐབས་ཀྱི་ཞྭ་ལ་སོགས་པ་བཙོང་ནི་ད། དེ་མི་ཡིན་ས་གི་ས་ཆ་འདི་ས་ཆ་འདི་ཡིན་ནི་གི། ཙོང་ཁ་ཟེར་ནི་ཡིན་ཟེར་དེ་མི་གི་བཤད་མཁན་ཡོད་ནི་རེད་ཟེར་གོ་གི་ད། ཞིང་ཁ་ས་གི་མཁས་པ་དེ་སུ་མི་ཡོད་ད། དེ་ཕལ་ཆེར་ད་གཞི་འཛིན་ས་ཆེན་པོ་ཡོད་རྒྱུ་མ་རེད་བསམ་གི། གང་ལྟར་ཙོང་ཆུ་ཡོད་ནི་རེད། ད་དེང་སང་ཆུ་ཟེར་གོ་ཀ་ཙོང་ཆུ་ཟེར་ནི་རེད། དེ་མྱིང་ད་གི་དེའི་ཙོང་ཆུ་དེའི་འགྲམ་ན་ཡོད་ནི་ཆ་གི་མྱིང་ཙོང་ཁ་ཟེར་ནི་རེད། ཙོང་ཁ་བ་རྗེ་རིན་པོ་ཆེ་ཙོང་ཁ་བ་ཟེར་རྒྱུ་ཙོང་ཆུའི་འགྲམ་ནས་སྐྱེས་ནི་གི་དེ་ནི་ཡིན་ནི་གི་ཙོང་ཁ་བ་ཟེར་ནི་རེད། ད་སྐུ་མདུན་ཡིན་རུང་ཙོང་ཁ་བ་རེད། སྤྱིར་བཏང་ཙོང་ཁ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་དེ་མོའི་ཚིག་ཟིག་གཅིག་ཟིག་གི་སྦྱར་བྱུང་ཟིག་གི་ཏག་ཡོད་ནི་རེད། དེ་མོའི་ཟེར་དུ་རིག་མ་མྱོང་དེ་ཡ། དེ་ཡི་ཚིག་གི་གང་ལྟར་ཡི་གེ་དེ་དེ་མོ་ཟིག་རེད། དེ་ནི་སྔོན་འཇུག་ཏུ་རྗེས་ནས་ག་ལེ་ཡིན་ནི་ཆད་སོང་ནི་ན་བསམ། དེ་ལ་ཡང་ད་ལྟའི་ཟི་ལིང་ཕྱོགས་ཀྱི་ཡུལ་ཆ་འདི་ལ་ཙོང་ཁ་དང་། དེའི་ལྷག་མའི་ཡུལ་ལ་ཙོང་ཁ་ཆེན་པོར་འབོད་དེ། རྩེ་སྦྱོར་གྱི་རྡོ་རིང་ལ་ཡང་མིང་བྱུང་ཟེར། ད་གོང་ནས་བོད་དང་བོད་ཆེན་པོ་ཟེར་ནས་འབོད་སྲོལ་དེ་ཇི་བཞིན་དུ། ཙོང་ཁ་ཡང་ཙོང་ཁ་དང་ཙོང་ཁ་ཆེན་པོ་གཉིས་འབོད་སྲོལ་ཡོད་གི་ད་སོང་། དེའི་གི་ཙོང་ཁ་ཟེར་རྒྱུའི་ཐ་སྙད་དང་ཙོང་ཁ་ཆེན་པོ་ཟེར་རྒྱུའི་ཐ་སྙད་དེ་རྩེ་སྦྱོར་གྱི་རྡོ་རིང་གི་ངོས་ན། རྩེ་ཕོ་བྲང་གི་མདུན་ངོས་གི་རྡོ་རིང་གི་ངོས་ན་ཡོད་གི་ད་སོང་གི་ད། ལི་ཡུལ་ནས་རྙེད་པའི་རྒྱལ་རབས་དེབ་ཐེར་ཡང་། ཕྱིས་རྒྱལ་རབས་དེ་ལི་ཡུལ་ནས་རྙེད་པའི་ད་ལི་ཡུལ་གི་ཤིན་ཅང་ནས་རྙེད་པའི་རྒྱལ་རབས་དེབ་ཐེར་གི་ནང་ཡང་ཤོག་དྲིལ་ད་དེ་ཚོའི་ནང་ཡང་ཆི་ཟེར་ཡོད་གི་ཟེར། ཕྱིས་ལོ་ལ་བབས་ཏེ་བཙན་པོ་ཞང་རོལ་དུ་གཤེགས། དགུང་ལོ་ཡིན་གྱི་མ་རེད། དགུང་ལོ་ཡིན་གྱི་ར་འདྲ། ཁྱེད་ཀྱི་ཡི་གེ་དགུང་ལོ་ནི་རེད། དགུང་ལོ་འདྲ། དགུང་ལོ་ཡིན་གྱི་ར། དགུང་བློན་ཆེན་པོ་ཁྲིམས་དྲང་གིས་ཙོང་ཁ་ཆེ་ཆུང་དང་དམག་དྲངས། རྗེའི་དམག་དཔོན་ཐུའུ་པུ་ཤི་སོགས། ཐོར་བུ་ཕྱི་བཟུང་སོགས་བྱུང་ཟེར་བ་གི། ད་དེའི་གི་ནང་འདི་རེད། ཙོང་ཁ་ཟེར་རྒྱུའི་ཐ་སྙད་དེ་དེའི་ནང་ན་ཡོད་གི་ཟེར་ནི་རེད། ད་ཆུ་ལོ་ལ་བབས་ཏེ་ཟེར་ན། ད་དེའི་ལོ་རྟགས་དེ་ལོ་དེ་ཆུ་རེད་ཟེར་ན། བཙན་པོ་ཞང་རོ་སྟག་གཤེགས། ད་བཙན་པོ་ཞང་ཕྱོགས་ཕེབས་ཟེར་ན། དགུང་བློན་ཆེན་པོ་ཁྲིམས་དྲང་། ད་མགར་སྟོང་བཙན་གི་བུ་འབྲིང་བ་བོ་རེད་ཤི་ག། ད་ད་ལྟ་གི་ཅིག་སྐད་ཆ་འོག་ནས་ཡོང་ནི་རེད། འདི་ནས་མང་བཤད་མི་བཤད་མེད་གི། མགར་སྟོང་བཙན་གི་བུ་འབྲིང་བ་བོ་རེད། འདི་ད་རྒྱལ་པོ་འདུས་སྲོང་མང་རྗེ་གཉིས་བར་སྟག་གཉིས་འགལ་བ་ཆེན་པོ་ཤོར་སོང་བ་རེད་ད། མགར་ཁྲིམས་དྲང་གིས་ཙོང་ཁ་ཆེ་ཆུང་བ་དམག་དྲངས་ཟེར་ནས། དེང་སང་ཟི་ལིང་གི་རྒྱུད་ད་མཚོ་སྔོན་པོའི་མཐའ་ཡར་མར་དུ་མགར་ཁྲིམས་དྲང་གིས་རྒྱ་ནག་ག་ད་ཤི་གི་དབྱེ་འབྲི་ས་གི་ས་ཆ་གཙོ་བོ་རེད། ད་གི་གཉིས་ཀྱི་རྒྱའི་དམག་དཔོན་ཟེར་ཡང་བཟུང་དེ་མི་རྒྱུ་རེད། དེ་ཡི་སོང་ཙི་གི་དེ་ན་ཡང་ཙོང་ཁ་ཟེར་རྒྱུའི་ཐ་སྙད་དེ་ཡོད་གི་ཟེར་ནི་རེད། སྐབས་འདི་དུས་ནས་གཙོ་བོ་ཁོང་རང་གི་གསུང་རྒྱུ་ཙོང་ཁ་གི་ཐ་སྙད་དེ་ཡོད་མེད་བཤད་དགོས་ནི་ད་ར་ཞེས་སོགས་བྱུང་ཟེར། དེ་ལྟར་རྒྱལ་པོ་གཅིག་གིས་མངའ་མཛད་པའི་མཐའ་དབུས་ཀྱི་ཡུལ་གྲུ་སྤྱིའི་མིང་ལ་རྒྱལ་ཁམས་དང་། ནང་གསེས་ཀྱི་ཚལ་ཀ་སོ་སོའམ་བློན་ཆེན་གཅིག་གི་དབང་བའི་ས་རྣམས་ལ་བློན་ཁམས་བྱ་བའི་ཐ་སྙད་ཀྱང་རྒྱལ་རབས་རྙིང་བ་འགའ་ཞིག་ན་ཡོད་གི། ད་ཐ་སྙད་ཚིག་གི་ནང་ནས་གནད་འགག་ཟིག་ག་གཅིག་གི་འདི་ལོ་རྒྱུས་ཀྱི་སྐབས་རྒྱལ་ཁབ་ཟེར་ནོ་དང་རྒྱལ་ཁམས་ཟེར་ནོ་གཉིས་ཀྱི་དོན་དག་ག་བསམ་བློ་ལ་བཏང་དགོས། དེང་སང་གི་གཉིས་ཀྱི་རྒྱལ་ཁབ་རྒྱལ་ཁབ་ཟེར་གི་འདུག་རྒྱུ་དེ་ད་གནའ་གི་རྒྱལ་ཁབ་ཟེར་རྒྱུའི་དོན་དག་སྣ་ཁ་གཉིས་རེད། གནའ་རྒྱལ་ཁབ་ཟེར་ཟིག་གི་རྒྱལ་པོ་འདུག་ས་གི་ས་ཆ། རྒྱལ་པོའི་རྒྱལ་ས་གི། དེང་སང་གི་རྒྱལ་ས་ཟེར་གི་འདུག་རྒྱུ་ད་གནའ་གི་རྒྱལ་ཁབ་གཉིས་ཀ་ཕལ་ཆེར་གཅིག་ཡིན་ཁ་རེད་ད། གི་གཅིག་གི་ཉེ་དུས་སུ་ལྷ་སའི་སྐུ་དྲག་མི་དྲག་དག་སོ་གཅིག་ཐག་རིང་ང་སོང་ནི་ད་ཟིན་བྲིས་ནང་ལྟོས་ཟིག་གི་སྟོད་ལུང་ནས་མར་ཡོང་ནི་ལྷ་ས་ཐོན་དུས་ན་རྒྱལ་ཁབ་ཏུ་འབྱོར་རེད་དེ་མོ་ཟེར་ཡོད་ནི་རེད། ལྷ་སའི་མྱིང་ང་རྒྱལ་ཁབ་ཟེར་ཡོད་ནི་རེད། རྒྱལ་པོའི་ཁབ་ཟེར་གི་ཁབ་དེ་ཁྱིམ་ཚང་གི་དོན་དག་ར། རྒྱལ་པོའི་ཁྱིམ་ཚང་ཡོད་ས་གི་དོན་དག་རེད། གི་གཅིག་གིས་འདིའི་མདོ་གི་ནང་ནས་རྒྱལ་པོའི་ཁབ། ཕྱིར་རྒོལ་ཕུང་བོ་རི་ཟེར་གི་འདུག་གི། རྒྱལ་པོའི་ཁབ་དེ་ཡང་རྒྱལ་པོའི་རྒྱལ་ཁབ་ཆ་ཚང་གོ་གི་ཡོད་ས་མ་རེད་ད། རྒྱལ་པོ་འདུག་ས་གི་རྒྱལ་ས་དེའི་མྱིང་ང་རྒྱལ་ཁབ་ཟེར་གོ་གི། དེང་སང་གི་གི་གཅིག་གི་དབང་གི་ཁྱབ་ཁོངས་ཆ་ཚང་གི། དབང་ཐང་གི་མངའ་ཐང་གི་ཁྱབ་ཁོངས་ཆ་ཚང་གི་མྱིང་ང་རྒྱལ་ཁབ་ཟེར་ནི་འདོགས་སྲོལ་ཡོད་ནི། སྲིད་འཛིན་གི་སྒྲིག་གཞི་གི་ལྟེ་གནས་དེའི་དབང་གི་ཁྱིམ་ཟིག་ག་ཁྱབ་ཡོད་ནི། དེའི་མྱིང་ང་རྒྱལ་ཁབ་ཟེར་ནི་འདོགས་གོ་ནོ་དེ་གནའ་རྒྱལ་ཁམས་ཟེར་གི་འདུག་རྒྱུ་དོན་དག་དེ་ཡིན་ཁ་རེད་ད། གནའ་གི་རྒྱལ་ཁམས་ཟེར་གི་འདུག་རྒྱུ་དེ་ཕལ་ཆེར་རྒྱལ་ཁབ་གི་དོན་ན་འཇུག་རྒྱུ་ད། དང་གནའ་གི་རྒྱལ་ཁབ་རྒྱལ་ཁབ་ཟེར་གི་འདུག་རྒྱུ་དེ་དེང་སང་གི་རྒྱལ་ས་གི་དོན་དག་ལྟ་བུ་ཟིག་ཡིན་རྒྱུ་རེད་བསམ་གི་རེད། དེ་སྐབས་ལ་ལ་ཡང་རྒྱལ་ཁབ་ཟེར་རྒྱུའི་དོན་དག་རྒྱལ་ཁབ་ངོ་མ་བོའི་དོན་དག་ཡོང་ན་ཐང་མ་གཏོགས། བོད་སྐད་གི་རྒྱལ་ཁབ་ཟེར་རྒྱུ་དེ་རྒྱལ་པོའི་ཁབ། རྒྱལ་པོའི་ཁྱིམ་ཚང་འདུག་ས་དང་རྒྱལ་པོ་དེ་འདུག་ས་གི་གྲོང་ཁྱེར་དེ་གོ་རྒྱུ་དེ་དཔེ་མེད་ཙི་སྔ་ན་དེའི་འགྲོ་སྟངས་དེ་ཡོད་གི་ད། དེ་ད་དེ་ངི་དཔེ་མཚོན་མི་དྲན་གི་མིན་ན། ངི་དེ་མོའི་ཟིན་བྲིས་ཆ་ཙིག་རིག་མྱོང་། ད་སྐུ་དྲག་དེ་ཚོ་ཕྱི་སོ་དེ་མོ་སོང་ནི། གཞུང་འབྲེལ་གི་དོན་དག་སོང་ནི། ཕྱིར་ར་ཡོང་ནི་ལྷ་སའི་ནང་ཐོན་འཇོག་སའི་རྒྱལ་ཁབ་ཏུ་འབྱོར་མི་ཟེར་གི་ད། ལྷ་ས་ཐོན་འཇོག་དུས་རྒྱལ་ཁབ་ཏུ་འབྱོར་རེད་དེ་མོ་ཟེར་གི་ཡོད་གི་ད། རྒྱལ་པོའི་ཁབ། རྒྱལ་པོ་འདུག་ས་གི་ལྟེ་གནས་གཙོ་བོ། དེའི་ཙིག་གི་རྒྱལ་ཁམས་དང་རྒྱལ་ཁབ་ཟེར་ནོ་དེ་གི་ཅིག་གི་ཡང་ཡི་གེ་གི་སྟེང་ནས་དེ་ཡི་བསམ་བློ་གཏང་དགོས་གི་བསམ་གི། དེ་ནས་ནང་གསེས་ཀྱི་ད་བློན་པོའི་ཁྱབ་ཁོངས་ཡང་བློན་ཁམས་ཟེར་གྱི་ནི་ད་དེ་མོ་གི་ཐ་སྙད་འདོགས་སྟངས་དགེ་འདུན་ཆོས་འཕེལ་དུ་ཡོད་གི་གསུངས། རྒྱ་དང་དམག་འཐབ་པའི་ཡུལ་གྱི་ཞང་ཕལ་མོ་ཆེ་ནི་ཨ་མདོའི་ཡུལ་ཆ་འདི་དག་ཡིན་ལ། གནའ་བཙན་པོའི་སྐབས་དེང་སང་གི་ཨ་མདོའི་ས་ཆ་འདི་ད་ས་སྟོང་ཡིན་ས་རེད། ད་མང་ཆེ་བ་ཟིག་འབྲོག་ས་སྟོང་བ། དེའི་ཕྱིར་འོང་དུས་ད་བཙན་པོའི་དམག་དབུས་ཕྱོགས་ནས་མར་ཧ་ཁྱེར་འོང་ན། དམག་འདི་རིགས་ཐོན་ཁྱེར་འོང་ན། འདི་ཡི་དུས་ད་དེ་ས་སྟོང་ཆ་ག་ནས་རྒྱ་གི་དམག་ཡར་འོང་ན། འདི་ནས་དམག་འཁྲུག་མང་བརྒྱབ་ཟེར་ཟེར་ནི་དགེ་འདུན་ཆོས་འཕེལ་གི་ད་དུས། ད་ཆ་ཚང་ས་སྟོང་ཡིན་གྱི་མ་རེད་ར། ད་ཡིན་ནའང་ས་སྟོང་ཤིན་ཏུ་མང་ས་རེད། ད་གི་དེང་སང་གི་ཅིག་གི་མདོ་དབུས་ཁམས་གསུམ་དུ་བྱས་ཨ་མདོའི་ས་ཆ་བསྡད་དོ་ནི། དེང་སང་ད་མི་ཡོད་ས་གི་ས་ཆ་ད་གར་ས་ག་ར་དེ་རིགས་གྲོང་ཁྱེར་དང་གྲོང་རྡལ་མང་ཆགས་དོ་ནི་རེད་མ་གཏོགས། དེའི་སྐབས་ས་སྟོང་ནི་འདྲ་ན་གཡུལ་རྒྱལ་ས་གི་ས་ཆ་ཟིག་རེད་ཟེར་གོ་གི། དེ་ས་ཆ་དང་གཙོ་བོ་ས་མཐའ་ཡིན་ནི་རེད། གཡུལ་རྒྱལ་ས་ཡིན་རྒྱུ། ཕལ་མོ་ཆེ་ཨ་མདོའི་ཡུལ་ཆ་འདི་དག་ཡིན་ལ་ཟེར། ད་འུ་ཅག་གི་ལོ་རྒྱུས་འདི་རིགས་བལྟས་ཙིག་གི། ད་ད་ལྟའི་ཙོང་ཁ་ཆེ་ཆུང་གི་ས་ཆ་མཚོ་སྔོན་པོའི་རྒྱུད་དུ་ཡར་མར་ཞིག་གི་དམག་འཁྲུག་རྒྱག་ས་གཅིག་རེད། དེ་ནས་ད་འུ་ཅག་གི་ཧ་ར་འཇང་གི་ས་ཆ། ཡུན་ནན་གི་ས་ཆ་དུ་བཙན་པོའི་སྐབས་ཀྱི་དམག་འཁྲུག་རྒྱག་ས་གཅིག་རེད། ད་གི་ད་རྒྱ་སྐད་གི་松州ཟེར་གོ་ནོ་ད་དེང་སང་དུ་འུ་ཅག་གི་སི་ཁྲོན་གི་འདི་རྔ་བ་བོད་རིགས་རང་སྐྱོང་ཁུལ་གི་མར་ནང་གི་ཆ་ཟིག་རེད་བ། ད་སུང་ཕན་གི་ས་ཆ་དུ་ཡར་མར་དུ་ཡང་བཙན་པོའི་སྐབས་ཀྱི་གཡུལ་རྒྱལ་ས་གི་ས་མཐའ་ཟིན་ས་རེད། ད་གང་ལྟར་སའི་མཐའ་མཚམས་སོ་སོ་ནས་དེར་ཡིན་ན་དམག་རྒྱག་ནས། དེ་རྒྱབ་དུས་བཙན་པོའི་སྐབས་ངོ་མས་བཤད་སོང་ན་ས་མཚམས་འདི་ཡིན་ཟེར་རྒྱུ་ཟིག་ཡོད་ནི་མ་རེད་ད། རགས་ཙམ་ཟིག་བཤད་རྒྱུ་མ་གཏོགས། ད་ག་ནས་དཔོན་ཞང་རྡོ་རིང་གི་སྐབས་གསལ་བོ་ཡིན་ནི་ས་མཚམས་ཟིག་ཡོད་ནི་རེད་མ་གཏོགས། དམག་རྒྱབ་ནས་ཧ་ར་དེ་སོང་འདི་ཐུག་སོང་དུས་དེ་ངེད་ཀྱི་ས་ཆ་རེད་དེ། སང་ཉིན་གན་སང་གི་དམག་རྒྱག་ཡིན་ས་ར་ཅང་འདི་དེ་ཅག་དུས་ད་སང་གི་ས་ཆ་རེད། ད་དེ་མི་ཧར་འདི་ཟེར་འདི་ཟེར་རེད་ས་ཆ་དང་། དེའི་སོང་ཙིག་གི་སྐབས་དེ་དུས་དེ་མོ་ཟིག་རེད་ཟེར། རྨ་ཀླུང་བྱང་རྒྱུད་ཀྱི་ཕྱོགས་རྣམས་ན་རྒྱ་བྲག་ཐང་དང་རྒྱ་བྲག་ཐང་ལ་སོགས་པའི་མིང་ཆགས་པའི་ས་མིང་མང་བོ་ཡོད་ཟེར། འདི་ནི་རྨ་ཀླུང་གི་བྱང་ཐང་ན་རྒྱ་བྲག་ཐང་ཟེར་གྱི་ནི་འདྲ། རྒྱ་དར་ཐང་ཟེར་གྱི་ནི་འདྲ། ད་ཕལ་ཆེར་གཏམ་རྒྱུད་གསེར་ཐང་དེ་ཚོའི་ནང་ན་དེང་སང་གི་ཞུན་ཧྭ་གི་ས་ཆ་ད་དེར་མིན་ཡང་གསུང་གི་ཡོད་ས་རེད། ད་དེ་སོང་ན་དེ་མོ་གི་མྱིང་ཡོད། དེ་བཙན་པོའི་སྐབས་རྒྱ་མང་བོ་བསད་ནི་གི་རྒྱ་བྲག་ཐང་རྒྱ་དར་ཐང་ཟེར་ཐོག་ནས་ཡང་གསུང་གི་རེད། དེ་ཏུན་ཧོང་གི་ཡིག་རྙིང་ནང་རྒྱ་དར་ཐང་དེ་མགོ་ལོག་གི་ས་ཆ་ཡིན་ཟེར་བ་རེད། རྒྱ་དར་ཐང་། མགོ་ལོག་ཟེར་བ་ནི་མ་རེད། ད་མགུ་ལོག་ཟེར་བ་ནི་རེད་ད། དེང་སང་མགོ་ལོག་ཟེར་ནོ་ད་མགུ་ལོག་ཟེར་ནོ་གཉིས་ཀ་གཅིག་ཡིན་ཟེར་ནི་ད། ཡུལ་སོ་ན་མགོ་ལོག་ག་ཆ་གི་སོམ་སོ་བྲིས་རུང་མགུ་ལོག་ག་ཟེར་ནི་དེ་རིགས་འབྲི་ནི་ཡོད་གི། མགུ་ལོག་རྒྱ་དར་ཐང་ཟེར་ནི་བཙན་པོ་ཏུན་ཧོང་གི་ཡིག་རྙིང་ནང་དེ་རིགས་བྲིས་ཡོད་ནི་རེད། དེ་རིགས་སོང་ཙི་གི་གང་ལྟར་ད་བཙན་པོའི་སྐབས་དེ་རིགས་རྒྱ་དང་ཡུལ་བྱས་ནི། ལོ་རྒྱུས་ཀྱི་དཔང་རྟགས་རེད། ད་དེ་ཚོ་ས་ཆ་དེ་མྱིང་དེ་རིགས་རྒྱ་མང་བསད་ནི་ད་རྒྱ་དར་ཐང་ཟེར་ན་ད་རྒྱ་མང་བོ་དར་བརྡབ་སའི་ས་ཆ་ཡིན་ཟེར་ན་དེ་རིགས་ཐོགས་སོང་ནི་རེད་ཟེར་ནི་རེད་ད། དེ་དག་ཏུ་རྒྱ་དང་འཐབ་མོ་བགྱི་བའི་གཏམ་རྒྱུད་ཀྱང་གནས་སོ་ཟེར། དེར་མ་ཟད་ཨ་མདོའི་རིགས་དེ་ཕལ་ཆེར་ནི་སྔོན་གྱི་དམག་མི་ཕྱོགས་དེར་སླེབས་པ་དག་ལས་མཆེད་པར་མངོན་ཞིང་ཟེར། ད་དེང་སང་མཐའ་མཚམས་ཀྱི་ད་མདོ་སྨད་ཀྱི་ཨ་མདོའི།